ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to our channel. བོད་ཀྱི་གྲོད་ཁོག་ལྟོགས་ཟེར་བས་ཡོད་མགྱོགས་པོ་རུ། སང་ཉིན་ང་ཚོ་མར་ལྡི་ལི་ཐོན་ཡིན་པ། ལྡི་ལི་ལ་ཉི་མ་ཁ་ཤས་བསྡད་ཨ་ནི་ཕར་ལོག་འགྲོ་ཡིན་པ། མ་འགྲོ་སྔོན་ལ་དེ་རིང་ཨ་ཅག་བསོད་ནམས་དང་ཅོ་སྐལ་བཟང་ཁོ་ཚོས་དེ་རིང་ལན་ཆི་ལ་སྐད་བཏང་ས། འོང་ཅིག་ད་རང་ཚོ་ཁོ་ཚོ་ནང་ལན་ཆི་ཟ་ག་སླེབས་ཡོད་ད་ལ་ཡ། ཨ་མ་ད་ནི་དེ་གཟུགས་པོ་བདེ་པོ་མི་འདུག་ར། དེ་བཞིན་ཨ་མ་ད་ནང་བསྡད་ཀྱི་ལ་ས། ཡིན་གྱི། ཡིན་གྱི་དེ་གུ་དེ། དེ། ཨོ་དེ་ཚང་མ་དེ་གུ་དེ་དེ་ང་ལ། ཨ་ནི་ངས་ཉིས་ལྡི་ལི་སླེབས་ཡོད་རེད་དེ། སང་ཉིན་འགྲོ་ཡ་ར་ཚོ་ཉིན་ཁ་སང་སླེབས་ཡོད་རེད་དེ། ཉི་མ་ཁ་ཤས་འགྲོ་སླེབས་ནི་ཡོད། ཨ་གུ། དེ་དེ་ར་ཅིག་ཉ་ཡིས། ཀྲིང་མོ་འདུག་ར། དེ། Chicken. ཅི་ཀེན་འདུག་ར། ཨ་ཡི་ཤི་བ་ཡི། ཡང་ཕག་ཤ་རེད་དེ། ཕག་ཤ་ཕག་ཅི་ཀེན་ཀ་རི། ཊོ་མེ་ཊོ་ཅི་ཡོད་མ་རེད། དེ་རིང་ཅི་ཀེན་དང་འབྲས་ངལ་ཟ་ཡིན་པ། ཁ་ལ་ན་ཕག་ཤ་ངལ་ཟ་ཡོད་ར། ཅི་ཀེན་གྱི་གྲོད་པ་བརླག་རུག་དུ་ཡོད། པད་བརླག་རུག་དུ་ནོ། ཅི་ཀེན་ཟ་ཡང་གྲུང་མོ། ང་ཚོ་ཁ་ལ་ཞིམ་པོ་དེ། ཨ་མ་དཔེ་ཞིམ་པོ་འདུག་ཨ་ལ། ཚང་མ་ཟ་ཡིན། Good job. Happy Holi. Happy Holi. ཨ་མི་རྒན་པ་ཡོད་པ་རེད། ཨ་མོ་གི་ཆར་པ་ཡོད་ཤག་ཟེར། སྟག་འགྲོ་ཡག་ཤོས། ཨ་མོ་ཆར་པ། ཡང་གི་བའི། ཨ་སྟག་འགྲོ་བའི། ཡང་གི་བའི། ཡ་ཡ། བའི། ཡག་པོ་འདུག་པ། ཆར་པ་ཡོད་ཤག་ང་ཚོ་ག་སར་ད། ཨ་ཙི་ཨ་ཙི། ད་མེ་གཅིག་པ་ཅིག་ཡང་བྱེད་ད། ད་ནི་བྱེད་ཚང་བྱེད། ད་ནི་ད། ཆར་པ་གི། དེ་གི་ཅོ་གི་ས་དང་ཨ་སི་རོང་ཁ་ལག་ཟ་རུ་ས། འདི་མ་དོན་སེམས་པ་ཆར་པ་ཤི་མ་ཞིག་རྒྱག་སོང་། ཆུ་ཞི་བ་ས་ཆར་པ་ག་ས། དེ་རིང་ལཱསི་ཉི་མ་ར་ཇིམ་ལས་ཤག་ཅིག་ཡིན། དེ་ལ་ཇིམ་མ་བྱས་ན་ཆར་པ་གས་དགོས། རྐུབ་བཀྱག་ག་ཚོད་མ་དགོས། ཁེ་ད། ཨོ་ད་པེ་ཀིང་ཨོལ་མོསི་ཚར་སོང་། སང་ཞོགས་ཀས་འགྲོ་ཡ་བྱོས། དང་པོ་དེ་རིང་ཉི་མ་ཉིན་གང་ཨ་མ་ཆར་པ་ཆར་པ་རེད་པད་སྐོར། ཧ་ལས་ན་ད་ལྡི་ལི་ལ་ཐེངས་མ་གཉིས་གསུམ་འགྲོ་ཡི་གྱུར་ཡོད། ཨ་ནི་དྷ་རམ་ས་ལ་གཅིག་འགྲོ་ས། ད་གཞན་པ་ལ་ཀན་ཊི་ནིའུ་རུ་ཅིག་ད་ཟླ་བ་ལྔ་རུ་ཅིག་དེ་བ་བསྡད་ར། ང་ཚོ་དེ་ལ་ནོ་ཝེམ་བར་གྱི་ཏ་རིག་1་ལ་དེ་འབྱོར་ཡོད། ཨ་ནི་ད་དེ་རིང་ཨེ་པི་རིལ་གྱི་ཏ་རིག་1་ར་སང་ཉིན་ཏ་རིག་2་འགྲོ་གི་རང་ཚོ། ཟླ་བ་ལྔ་ཏག་ཏག་ཅིག་ལ་ཚོ་འགྲོ་གི་ཡོད་ཡོད་ཕ། ཨ་ནི་ལྡི་ལི་ནས་ཡར་ཕ་ཨ་ནི་ཕ་ཐོན་འགྲོ་ཡིན་པ། དེ་བ་ལ་ག་རུ་ན་མི་ཚང་མ་མཉམ་དུ་ཧ་ཧུ་འགྲོ་ཆ། སྐྱིད་པོ་བྱུང་སོང་ད་ལོ་ད་འོ་ནི་འོ་ར། ད་བི་ལོག་བཟོ་འགོ་བཙུགས་ར་ཨ་ནི་མི་ཚང་མ་སུ་ངོ་ཤེས་ཀྱི་ད་ནི་ཡོད། ཨ་ནི་གད་མོ་རོ་ཤེས་རོ་བྱེད་ར་ཨ་ནི་ང་ར་ཡི་དེ་བདེ་པོ་བྱས་ཡ་ཕ་གད་མོ་རོ་ཤེས་རོ་བྱེད། ཨ་ཡ་ད་ད་པེ་ཀིང་ཚར་ད་ཕྱི་པོ་ཆགས་སོང་ད་ད་གོ་ལ་ཆུ་ཚོད་10་པ་ཟིན་འགྲོ་ཅིག་འདུག་ར། དེ་བ་ལ་ངོ་ཤེས་པ་ཡང་མང་པོ་ཆགས་སོང་ད་ཁ་ལག་ཟ་ཁང་ཡིན་ན་རེད། སྐྲ་ཕབ་ས་ཅིག་ཡིན་ན་རེད། ཅིག་ཀེ་ཧྥེ་འདྲ་བོ་ཡིན་ན་རེད། ཚང་མ་ལ་འོ་ནི་thank you so much ཡོད་ཨ་ནི་འོ་ར། དཔེ་སྐྱིད་པོ་བྱུང་སོང་ད་ལོ་དེ་ལ་ཡོད། འདི་ཅི་ད་ངའི་བུ་མོ་རྒན་པ། ཧའི་ཨ་ཕ། ད་འདི་ཅི་ད་ངའི་བུ་མོ་རྒན་པ་སློབ་གྲྭ་འགོ་བཙུགས་ར། ད་གོང་ཚོ་དེ་འདྲ་ར་ཡར་བསམ་གྱི་མི་འདུག་རྒྱ་གར་དེ་འདྲ་འགོ་སླེབས་ཐུབ་ཡོད། ཨ་ནི་སང་ཉིན་ཞོགས་ཀས་ཐུག་པ། Okay, good night. Good morning. ཡང་ག་རེ་རེད། ལྡི་ལི། ལྡི་ལི། ཨོ་རེད། You're right, ཨ་ཕ། ལྡི་ལི། ཨོ། ཏམ། ཏམ། आज से दूध खत्म हो गया भाई। आज पूरा खत्म हो गया। अब जब आमा चाहिए होगा तब मेरे को तब बोलेगा। 5 महीने का दूध हुआ ना आज। आप भैया, आप जा रहे? हाँ, अच्छा। छुट्टी खत्म हो गया ना। अच्छा। ठीक है। या। घर में 55 दूंगा। या, या, मानो। ཡ། བ་ཡ། ཁ་ཚ་སོས་ནི་ཨོ་སི་མང་བཏང་ཡིན་འདི་མང་པོ་འདི་ཡོད། ད་འོ་མ་འདི་ལེན་ངེས་ད་དེ་རིང་ལཱ་སི་ཊི་ལ་མང་ཚོགས་ཡོད། ཨ་ཡ། འོ་མ་དཔེ་ཡག་པོ་མཐོང་ཚོགས་ཅི་ཡོད། ཁོ་གཉིས་ད་གྲ་སྒྲིག་བྱེད་དེར་བུ་གཉིས་ཡོད། གྲ་སྒྲིག་བྱེད་ཁ་ལག་ཟ། ཆུ་ཚོད་9་པ་ལ་སྐད་བཤད་ལས་མོ་ར་ཡོད། ད་ནང་ཚོ་ག་འགྲོ་ཡོད་རེད། ཏཱ་ལི་མ་རེད་ད་ན་ཌེ་ལི། ཅ་ལག་ང་ཚོ་རེ་བྱས་ད་འགྲོ། ཊེག་སི་ལས་ད་ད་ར། ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ། རྨོ་མོ་ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ་འོ་འདི། ཐུགས་རྗེ་གནང་དེ་ཨ་ཕ་དེ་ཨ་ཕ་དེ། ཨ་ཕ་གན་དོ། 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 ཨ་ཅི། ཉི་ང་ཚང་གར་དེ། ནུ་ན། རྨོ་མོ་ཀི་སི་ག་ཨོ་ཁེ་ལ་བ་བ། བའི་བའི། ལགས་སོ། བའི་བའི། བའི། བའི་བའི། फिर मिलते हैं। དེ་ཅིག་ཁ་ལ་བར་ཨི་མོ་ཤོ་ནལ་དུ་ཆགས་ཡོད་ནང་ནས་དེ་ཚོ་ལ་ཡོད། ད་ལྟ་ན་ཁ་ལ་བར་དང་པོ་ང་དེ་ག་གྲངས་ཀ་རྩིས་དེ་པ་རྒྱ་གར་སླེབས་ནས་ཅིག་ད་ལྟ་བར་དུ་ང་གཉིས་ང་དང་ཕ་གི་བི་ལོག་ག་ཚོད་བཟོས་དེ་ཡོད། ད་འདི་བརྩིས་ན་51་རེད་འདུག་ར། གཞན་པ་ད་ལྟ་ལཱ་སི་ཊི་ད་ལྟ་པིག་ནིག་འགྲོ་རྒྱུ་པོ་བརྩིས་ན་ཡོད་50་ཏག་ཏག་ཙམ་ང་གཉིས་ད་མཉམ་དུ་ད་ཀ་ལི་མིན་འགྲོ་ཡོད་ཅིག་ད་ཁ་ལ་བར་ད་མེ་མོ་རི་ཚང་མ་ད་ཡུ་ཊུབ་ནང་བླུགས་ཤག་ར། ད་ཕ་གི་ང་གཉིས་ད་ཕ་ལི་ར་ད་སྔོན་མ་གི་ཡུ་ཊུབ་བཟོ་མཁན་ཚང་མ་གོ་ནང་ལྟ་བསྡད་ང་གཉིས། ད་ཅིག་ཆ་སོ་ཧོབ་ཏེ་ཧོབ་ཏེ་མི་ལ་ཀིག་ཆི་སི་བ། ཕ་གི་ད་ད་ནས་ཡི་སི་མོ་ཤན་ཆ་འདུག་ཨ་ལུ་ནང་ལོ་གཅིག་པུ་ལ་ཟེར་བི་ལོག་བཟོ་གི་ཅིག་རང་ཚོ་ཀྱང་ཏིས་ཅིག་ད་མེ་མོ་རི་དེ་ཏིས་ཤེར་ཞུ་བསམ་སོང་ཡོད། See you, see you, Kalimantan. ང་ཅག་གི་བུ་མོ་ཞིམ་ཤོས་ཡོད་རེད། ཨ་ཙི་ཡུམ་ང་གཅིག་གི་དེ་ལྟ་ཀུན་གྱི་ང་ལྟ་ལེ། ད་ཡིན་ཅི་དེར་རྨོ་མོ་རིན་ཆེན་རྨོ་མོ་རིན་ཆེན་ལ། ངུ་སུ་དེ། McDonald's man. McDonald's man. Or is it McDonald's? Okay. འདི་ཨ་ཕ་གི་མ་ཧ་ར་ཇ་བར་གར། རི་ཡན་ཟ་གོ་སོ་སོ། ཨོ་ལེ། ཨ་མ་ཡོད་ཚ་བོ་དེ་རེད་ད། དེ་ལས་ད་ལྡི་ལི་ད། ལྡི་ལི་ལ་དཔེ་ཆགས། ཡ་ཡ་ཚ་བོ་དེ་ལྡི་ལི་ལ། ནུ་ན་ལྡི་ལི་སླེབས་སོང་། ཡེ། ཨ་ཡ་ད་ད་ནང་ལ་གཟུགས་པོ་བཀྲུ་ཕི་རེཤ་ཨབ་བྱས། ད་དེ་སི་ལོས་ཕྱིན་བསྡད་དེ་ཡོད་ར། ཡ་ཡ་ཨ་ནི། དེ་རིང་། ཨ་པ་པ། ཡ་ཡ། ཨ་སི་ར། ཨ་པ། ཨ་པ་རེད། ཨ་ཅེ་པ། ཨ་ནི་དེ་རིང་གི་ཝི་ལོག་དེ་དེ་རང་མཚམས་བཞག་གི། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཡ་མ་བརྗེད་རོགས་གནང་། Okay, good night. Good night. ཨ་ཅེ། Bye.